འདི་གང་འདྲ་ཟིག་ཡིན་ན་ཟེར་གྱི་དུ་ངི་མ་ཟག་ཤི་ལེ་མོ་ད་ཟེར་གྱི་དུ་འདི་སུག་བཞི་ཆ་ག་ཧ་ར་གང་ལ་ཡིན་ན་ཧབ་ར་ཟླ་བའི་ད་ནི་སྦྱོང་། ཧ་ར་ཉི་མ་གི་སྐམ་ཁ་བཅུག་སྐམ་ཁ་བཅུག་ཚར་དུས་ཟེར་གྱི་དུ་དེ་ནི་ཉིས་ཆག་ཡི་བཞི་ཆག་ཡི་ཧ་ར་ཚར་ཡ་ཡིན་འཇག་ནི་རེད། དེ་རྫ་ཆ་རེ་ནི་གི་ད་ཀོ་གི་ཤོད་དགོས་དུས་ཟེར་གྱི་དུ་དང་པོ་ཕྱི་ནང་མ་ར་འོང་ཡི་ད་ནི་ཉི་མ་གཉིས་གསུམ་ཟིག་ག་འོང་ཀོ་གང་ནས་ཞུས་ན་ཟེར་གྱི་དུ་འདི་མི་འཇུ་དོ་ནི་ཟིག་རེད་དོ་དེ། དེ་ནས་ཀོ་བཞར་ཁེ་གི་འདི་ཅི་ད་ནི་གྲོང་རྒ་ཟེར་གྱི་འདི་ཆ་གི་མ་ར་བཞར་ཏེ། དེ་ཕྱི་ནང་ཆ་ག་ཡག་བཞར་དོ་ནི་རེད། བཞར་ས་རྩ་ནི་རེད། ཀོ་ཐེ་རྒྱུ་ནི་མ་རེད། ཀོ་འདི་གཉེར་མ་ཆ་ག་འདུག་ནི་མ་རེད། ཀྱག་ཀྱག་གི་ཡག་ཡོང་རྒྱུ་ཟིན་རེད་དེ་བཞར་ཏེ། གང་ཅང་པོ་རེད། གཉེར་མ་ཅང་པོ་ཆི་མོ་འདུག་གཉེར་མ་ཅང་པོ་ད་འདི་རེད། འདི་ཡག་སྦྱོང་མ་ཐུབ་ནི་ཟེར་གྱི་འདི་མི་ཀ་ཁྲ་ནག་ཁྲ་མོ་ཡག་ཁ། ཨོ་ཡག་གི། ད་སྦྱོང་ཐུབ་བཞག་དེ་ཀ་ཁྲ་ཤར་སི་ཀ་རུ་རེད་རྒྱུ་ཟིན་མི་འདི་མི་ནག་ཁར་ནག་ཁར་འདུག་རྒྱུ་ནི་མ་རེད། ཨོ་ཡ། ད་འདི་ཆི་ཟིག་ཡིན། འདི་ངས་ངོ་སྤྲོད་ཟིན་ན་འདི་ལག་ན། འདི་ལ་འདི་ཡ་ཟེར་གྱི་དུ་གྲོང་རྒ་ཟེར་འདི། འདི་ཡ་ཀོ་ཁྲི་ཟེར་འདི། ཀོ་བཞར་གྱི་གི་ཀོ་ཁྲི་ཟེར་འདི། ཨོ་འདི་ཀོ་ཁྲི། འདི་ཡ་གྲོང་རྒ་ཟེར་འདི། གྲོང་བསྟན་ས་གི་གྲོང་རྒ་ཟེར་འདི། ཨོ་གྲོང་བསྟན་ས་གི་གྲོང་རྒ། གྲོང་རྒ་ཟེར་འདི། ཨོ་ལགས་སོ་ལགས་སོ། ད་འདི་རེད། འདི་ཚར་ཏེ་ཚར་སོང་སྟེ་ཟེར་གྱི་དུ་འདི་མི་ཟིན་འདི། ཨོ་ལ། དེ་འདི་སི་ར་ཡོང་བའི་ད་ནི་འདི་ནི་ཟེར་གྱི་དུ་ཀོ་ཡ་སྣུམ་ཟི་ཏྲི། མར་རྙིང་བ་འདྲ་དུ་མོ་ཏྲི་དེ་ད་ནི་རྒྱོག་གི་ནང་བཙོང་ཞིག་ཨོ་ལགས་སོ། རྒྱོག་གི་ནང་བཙོང་བ་དེ་ནི་དེ་མྱི་གི་ཀོ་ཚ་ཁུ་ཡི་ཧེ་འདྲ་མ་གོ་ནི་དེ་ནི་ཧམ་འདྲ་དེ་མི་གོ་ཉན་ནི་མ་རེད། ཀོ་ཚ་ཁུ་གི་མ་ར། ཉེ་གི་འདུག་གོ་འདྲི། ཨོ་ལགས་ནི་མོ་ཉེ་གོ་ནི། ཨོ་ཉེ་གི་འདུག་གོ་འདྲི། དེ་འདི་ནི་ཟེར་གྱི་དུ་ཉིན་འདྲ་འདི་རེད། འདི་མི་ཁ་དྲིན་འཐེན་གི་འདུག་འདྲི། ཨ་ཟག་ཀོ་ཁ་ཚོང་ཟེར་ཡ་ཐང་གི་དུ་བཞར་ཚར་དུ་འདི་མོ་ཟེར་འདྲི། མ་ར་འཐེན་གི་འདུག་གྱི་རེད། ད་འདི་རེད། འདི་ཉེ་སོང་ཚར་དུ་ཟེར་གྱི་དུ་འདི་འདྲི་བཀྲ་ཡི་ད་ནི་འབྲོག་གི་རྒྱམ་གི་སྐྱེ་རེད་ཐག་ཨོ་ལགས་སོ། རྒྱམ་གི་སྐྱེ་ཆ་ག་རེ་རེད། ཨོ་རྒྱམ་གི་སྐྱེ་ཆ་ག་རྒྱམ་གི་སྐྱེ་ལི་ན་ཉན་རེད། དེ་ཆི་ཟིག་ལིབ་བྱ་ན་ཉན་རེད། ད་འདི་བཟོ་བ་གི་ཆི་ཟིག་བཟོ་གི་ད་འདི་འདི་རེད། བཟོ་བ་གི་འདི་རེད། འདི་ནི་ཅི་ཁུག་མ་འདྲ་རེད། ཆི་ཟིག་བཟོ་བཞག་ན་ཟེར་གྱི་ད་འདི་ཉན་རེད། དེ་ལྟར་ག་འདྲ་གི་ཟེར་གྱི་ད་བློ་ད་ཆི་ཟིག་གི་ལིབ་བཞག་ན་ཉན་རེད། ད་རི་ཀོ་ཉི་མ་ད་གི། དེ་ཅ་འདྲ་ཡིན་ནམ་འདྲ་ཧ་གི་སྟབས་བདེ་མོ་ཀྱག་མོ་ཡིན། འདི་མི་ཡར་རྒྱམ་གི་སྟབས་བདེ་མོ་རེད། གཅིག་རྒྱུ་ནི་མ་རེད།